ཁུ་ཉི་མ་ལེགས་སུ་ལེགས། གསེར་གྱི་ཉི་མ་དངུལ་ཉི་མ། ཉི་མ་གཅིག་ལ་ཆོག་ཆོག་ཡེ་ཡེ། སྦྱིན་པའི་སྒོ་མོ་སྲིད་ཡ་སྲིད། ཧེ་ཡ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 ེ། སྦྱིན་པའི་སྒོ་མོ་སྲིད་ཡ་སྲིད། ངའི་སྙིང་ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལོ་ཡང་བསྐྱར་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་གི་བརྙན་ཐུང་འདི་ག་རེའི་སྐོར་ཡིན་ཞུས་པ་ཡིན་ན། ད་ང་རང་ཚོའི་ས་ག་ཟླ་བ་འདི་དབུ་བཙུགས་ནས་ཨ་ནི་ཉི་མ་ཁ་ཤས་ཅིག་ཕྱིན་ཚར་སོང་ང་། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་དམིགས་སུ་བཀར་ནས་ཨ་ནི་ངའི་གྲོགས་པོ་གྲོགས་མོ་ཨ་ནི་གསོལ་ཀྲུམ་ཤ་ལ་མཉེས་པོ་ཞེ་དྲག་ཡོད་པའི་ཨ་ནི་གྲོགས་པོ་གྲོགས་མོ་དེ་ཚོའི་ཆེད་དུ་ཡིན་འདུག་ཨ་ནི་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོའི་ཨ་ནི་བོད་རིགས་མང་ཆེ་བ་ཅིག་ཨ་ནི་ཤ་ལ་མཆོད་ཡ་དགའ་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ཨ་ནི་རོགས་པ་མང་པོ་ཞིག་གིས་ལབ་འདུག་ད་ང་ཤ་མ་ཟོས་པ་ཡིན་ན་ཁ་ལག་བཟོ་ཡ་མི་འདུག་ཁ་ལག་ཟ་ཡ་མི་འདུག་ག་རེ་ཟ་དགོས་ན་བསམ། ངས་དེ་རིང་ཅིག་ག་རེ་བཟོས་ལབ་ཡིན་ན། ང་རང་དུས་རྒྱུན་དུ་ནམ་རྒྱུན་གྱི་འཚོ་བ་ནང་ཨ་ནི་དགའ་ཤོས་བྱེད་ཀྱི་ཤ་མེད་ནི་འབྲས་བརྔོས་མ། དེ་རིང་གི་ལེ་ཚན་འདི་ནང་ངས་འབྲས་བརྔོས་མ་དེ་ག་འདྲས་བཟོས་ཡོད་མེད་རྣམ་པ་ཚོ་ལ་ཨ་ནི་སྟོན་གྱི་འདུག་བྱས་ཙང་རྣམ་པ་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཤ་མེད་ཀྱི་འབྲས་བརྔོས་མའི་ནང་ལ་ག་རེ་ག་རེ་བླུགས་ཡ་ཡིན་ལབ་ཡིན་ན། སི་པན་ལྗང་གུ་གཉིས། ལ་ཕུག་དཀར་པོ། ལ་ཕུག་དམར་པོ། དེ་ནས་བཙོང་བྱས། དེ་ནས་ལྒ་སྨུག་ཅིག་བྱས། འདི་ལ་བོད་སྐད་ནང་ཧ་མ་སོང་། བི་ཊ་རུ་ཊ་ལབ་རེད་པ་ཨིན་ཇི་ནང་། བྲོ་ཀོ་ལི་བྱས། ཞོག་ཁོག་བྱས། ཨ་ནི་ཊོ་མེ་ཊོ་བྱས། དེ་ནས་སི་པན་སྐམ་པོ་གཅིག་བྱས། ཨ་ནི་འདི་ཤ་མེད་འདི་གཅིག་བླུགས་ཡ་འདུག་ད་ང་རང་ཚོ་མཉམ་དུ་གཅིག་གཏུབ་ཀྱི་ཡིན་ད་དང་པོ། ཚར་ཡིན་འདུག་སྟེ། ཞོག་ཁོག་དང་ལ་ཕུག་དཀར་པོ་དང་དམར་པོ་དང་ཚང་མ་ལོ་ཚོན་ཁྲ་འདྲ་མི་འདྲ་ཞིབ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 ་གཏུབ་ཚར་ཡིན་འདུག་སྟེ། གཟིགས་རོགས་གནང་། ཨོ་སི་གཏུབ་འདུག་གས། དེ་ནས་བཙོང་བྱས། ཊོ་མེ་ཊོ་བྱས། སི་པན་ལྗང་གུ་བྱས། ལྒ་སྨུག་དེ་ཚོ་གཏུབ་ཚར་ཡིན། དེ་ངས་དེ་བཞག་ཡིན་པ། ཐང་བཀོལ་དགོས་བསམ་སོང་། ཤ་མེད་ཐང་། ད་ཁ་ལག་བཟོ་འགོ་བཙུགས་འདུག་ཡང་གཙང་མ་ཞིག་ནང་སྣུམ་ཞིག་བླུགས། ལས་སྐམ་བཅུག་གོ། ཆུ་དུ་བ། དང་པོ་སྣུམ་ཅིག་བླུགས། སྣུམ་ཚ་པོ་ཆགས་སོང་ན་འདི་ནང་ལ་ཁོ་བླུགས། དེ་སི་པན་དམར་པོ་འདི་ཁོ་དེ་མར་ཐོན་ཚར་འདུག་ཨ་ནི་ང་ཚོས་ཚྭ་དེ་བླུགས། ནམ་རྒྱུན་ངས་ཚྭ་དེ་བ་ཚོ་བླུགས་པ། སོ་ནག་པན་ཚོ་སྐམ་པོ་ཞིབ་ཞིབ། ཨེ་མ་ཐག་སྐྱོ། སི་པན་དམར་པོ་སྐམ་པོ། དཀྲུག་དཀྲུག་ཞིག་བཏང་། ད་བཙོང་ཊོ་མེ་ཊོ་དེ་ཚོ་བླུགས། དཀྲུག་ཡག་པོ་ཞིག་བཏང་། ཡག་པོ་ཞིག་བརྔོས་ཏེ། ཨ་རུ་འབྲས་ཀྱི་བཙོས། འབྲས་ཀྱི་བཙོས། ངས་ནམ་རྒྱུན་འབྲས་ཐེངས་མ་གཉིས་བཀྲུས་ཡོད་པ། ཁྱེད་རང་ཚོ་ག་ཚོད་བཀྲུས་ན་ཡོད། འབྲས་བཀྲུས་ཚར་སོང་། ད་ཁ་གཅོད་ཞིག་རྒྱབ། ཆུ་ད་ག་ཚོད་བླུགས་འདུག་ཁྱེད་རང་ཚོ་ཆུ་ག་ཚོད་བླུགས་ན་ཡོད། ཁ་གཅོད་ཞིག་རྒྱབ། བཙོ་ཡས་འདུག་ད་བཙོང་ཊོ་མེ་ཊོ་དེ་ཡག་པོ་ཞིག་བརྔོས་ཚར་འདུག་ཨ། ངས་ཚལ་དེ་བླུགས་འདུག་ཚང་མ་མཉམ་དུ་བླུགས་བཞག་འདུག་འོ་ཡ། ཚལ་དང་ཚང་མ་བླུགས་ཚར་ཡིན་པ། དཀྲུག་དཀྲུག་ཡག་པོ་ཞིག་བཏང་། ཡག་པོ་ཞིག་བརྔོ་ཡས་རེད། གལ་ཆེ་ཤོས་དེ་འདི་རེད་པ། ཆུ་བླུགས་ཡས་ཡོད་མ་རེད་དོ། ཡག་པོ་ཞིག་བརྔོས། དཀྲུག་དཀྲུག་ཞིག་བཏང་མི། ཟ་གི་ཡོད་པ་དེ། འོ་ཡ། དཀྲུག་དཀྲུག་ཞིག་བཏང་ཚར་བ། ཨ་ནི་ཁ་རྒྱག་ཡས་ཡོད་མ་རེད་ད། ཁ་བརྒྱབ་ན་ཞིམ་པོ་མི་འདུག་ཁ་མ་བརྒྱབ་བྱས་འདུག་བཞག་བཞག་བརྔོ་ཡས་རེད་ད། ཡག་པོ་ཞིག་བརྔོས། ངས་ཚལ་དེ་ཚོས་སོང་། སོང་དུ་བྱས་ཚར་སོང་། འབྲས་དེ་ཅིག་ཚོས་འདུག་ཅིག་དེ། ཨུ་ཚོས་འདུག་ཨ། འབྲས་ཡག་པོ་ཅིག་འབྲས་དེ་མི་ཡག་པོ་ཅིག་ཚོས་ཤག་སོབ་སོབ་ཞིམ་མདོག་ཞིམ་འདུག་གས། རླངས་པ་འཚུབ་འཚུབ་ཅིག་ད་དེ་ཚོས་ཚར་བ། འབྲས་ཚོས། ཚལ་ཚོས། ཚང་མ་ཚོས་ཚར་ཚར། ད་ངས་འབྲས་དེ་བླུགས་ཚར་ཡིན་པ། དཀྲུག་དཀྲུག་ཞིག་བཏང་། འོ་ཡ། དཀྲུག་དཀྲུག་བཏང་ཚར་སོང་ང་། ད་ཁ་གཅོད་ཞིག་རྒྱབ། དོན་དུ་ཟ་འདུག་ཚར་སོང་ད་ཡིན་ན། འོ་ཡ། ད་ཉི་མ་གཅིག་རྫོགས་སོང་ང་། བྱིའུ་དེ་ཚོ་ནང་ལོག་འགྲོ་ཡི། དུས་ཚོད་ལས་མགྱོགས་པོ་ཞེ་པོ་ཅིག་རྫོགས་འདུག་ཨ། ཁོ་རང་ཚོ་གཅིག་སོང་དང་། ཁྱེད་རང་ཚོའི་ཐུགས་ལ་ཚོར་བ་ག་འདྲ་ཞིག་འདུག་ ཁོ་རང་ཚོ་ཉིན་གུང་ངས་འབྲས་མངར་མོ་དེ་བཟོས་ཡིན་པ། ཨ་ནི་ད་ལྟ་དགོང་དག་སོང་ཙང་འདི་བཟོ་བསམ་སོང་། ག་ས་ཐང་ཅིག་བསྐོལ་དགོས་བསམ་སོང་། འདི་ནང་ལ་ཡིན་པ་ཡིན་ན་ཚལ་སྣ་ཁ་འདྲ་མི་འདྲ་བླུགས་ཡོད་པ། ཨ་ནི་ངས་བཟོ་སྟངས་འདི་ངས་རྣམ་པ་ཚོར་སྟོན་གྱི་འདུག་སྟབས་བདེ་པོ་ཞེ་དྲག་རེད། ཚུར་ཕེབས། ཐང་ནང་ག་རེ་བླུགས་ཡོད་ལབ་ཡིན་ན་འདི་ག་རེ་ཟ། ཀོན་ཕ་ལོར་ཡིན་ན་ག་རེ་ཅིག་རེད། ཕིང་རྩམ་རེད། ཕིང་རྩམ། ཕིང་རྩམ་དེ་ཞིག་བླུགས་ན་ཁོ་དེ་ཏོག་ཙམ་ཅིག་ཅིག་རེ་བྱས་འདུག་བ། ད་ལྟ་སུ་ཞིག་བྱས། ཕིང་རྩམ་ཏོག་ཙམ་བླུགས། དེ་བས་ཆུ་ཞིག་བླུགས། ཆུ་ཞིག་བླུགས། དཀྲུག་དཀྲུག་ཡག་པོ་ཞིག་བཏང་། གཞན་པ་རྡོག་རྡོག་ཅིག་བསྡད་ཡོད་རེད་པ། རྡོག་རྡོག་དེ་ནི་ཞིམ་པོ་མི་འདུག་བ། དེ། དཀྲུག་དཀྲུག་བཏང་ཚར་རེད་པ། ནི་མེ་ཆེན་པོ་ཞིག་བཏང་བཞག་ནི་དེའི་རྗེས་ནས་ཕིང་རྩམ་དེ་བླུགས། ནི་ཚར་འདུག་ཨ་ནི་དེ་ནས་ཁྱེད་རང་ཚོས་ཟས་རེད་ད་ཡིན། ངས་ཐང་དེ་ཁོལ་བསྡད་འདུག་བ། དེ་ག་ལ་ཕིང་རྩམ་ཆུ་དེ་བླུགས་འདུག་སྐར་མ་5་བཞག་འགྲིག་ཤག་དེ་བླུགས་ཚར་ཡིན་ཕིང་རྩམ། ད་ངས་ཁ་ལག་བཟོས་ཚར་ཡིན་འདུག་འབྲས་མངར་མོ་བྱས། དེ་མཉམ་དུ་ཐང་ཅིག་བྱས། ཤ་མེད་རྒྱུ། ཤ་མེད་གཙང་མ་གཙང་རྐྱང་ཡིན་འདུག་རྣམ་པ་ཚོ། ད་ཁ་ལག་ཟ་ཡིན་འདུག་ངས་གཞས་ཤིག་བཏང་མ་རེད་པས། དེ་རིང་ཁ་ལག་དེ་ཕྱི་པོ་ཞེ་དྲག་ཆགས་སོང་། གྲོད་ཁོག་ཞིག་ལྟོགས་སོང་ཨ། ཨ་ཁུ་ཉི་མ་ཞིག་བཏང་དགོས་མ་རེད། གཞས་དེ་སྙན་པོ་ཞེ་དྲག་འདུག་དཔའ་ཆེན་དབང་རྒྱལ་ལགས་ཞིག་འདུག་གཞས་བཏང་མཁན་དཔའ་ཆེན་དབང་རྒྱལ་ལགས། ཁོང་གཞས་སྙན་པོ་ཞེ་དྲག་འདུག་ཨ་རོགས་བུ་མོ་ལབ་དེ། ཁྱབ་བསྒྲགས་ཡིན་གྱི་ད། ཨ་རོགས་བུ་མོ་ཟེར་དེ་གཞས་སྙན་པོ་ཞིག་འདུག་དཔའ་ཆེན་དབང་རྒྱལ་ལགས་གཞས་ཚང་མ་སྙན་པོ་ཞིག་འདུག་ང་ཟ་ཡིན་འདུག་ཁྱེད་རང་ཚོ་སྔོན་མཆོད་རོགས་གནང་། ཤ་མེད་ཀྱི་ཐང་། དེ་སྐར་མ་10་བཙོས་རེད་པ། ལབ་སང་ཚུད་འདུག་ཁྱེད་རང་རྣམ་པ་ཚོ་ནང་ལ་འབྲས་སྐམ་པོ་བཟོས་གནང་ན་ད། ཟུར་དེ་ཡང་མིན་དཱལ་བསྐོལ་ན་ཡང་མིན་ན་འབྲས་ཐང་ཞིག་བསྐོལ་ན་ད་ཡག་པོ་ཞིག་ད། ཆུ་ཐོ་མང་པོ་བསུབ་ཤག་སི་པན་དགའ་བོ་ཡིན་ན་ངས་བཟོས་རྒྱུ་སི་པན། སི་པན་ཏིས་ཅི་ཟེར། ཨེམ་ཆི་ལགས་སི་པན་མང་པོ་མ་ཟ་གསུངས་འདུག་ང་དེ་རིང་ཁ་སང་ཉུང་བཏང་ག་ཆུ། ཞིམ་པོ་འདུག་ཕྱི་ལོགས་ཁ་ལག་ད་ད་སོ་སོ་བཟོས་ན། ཕིང་རྩམ་རྒྱག་ར་ཞིམ་པོ་ཞིག་འདུག་ཁང་གི་ཕྱོགས་སུ་ཡིན་ན་ཡང་། ལགས་སོ་ལེ། ཁྱེད་ཀྱི་ཉི་མ་ངོས་ཀྱི་ཉི་མ། ཨོ་ཡེ། སི་ཡ་སི། ཆུ་དྭངས་དང་ཆུ་དྭངས་མང་པོ་བླུགས་མེད། ཏོག་ཙམ་བླུགས་དགོས་ཞེས་ཡོད་པ། ཞིམ་པོ། ཞིམ་པོ་བྱུང་སོང་། དཀའ་བའི་ལས་མ་བྱས་ན་ག་རེ་ཞིམ་པའི་ཟས་ཐོབ་ཀྱི་མ་རེད་པ། བྱས་ཙང་དེ་རིང་དཀའ་ལས་བརྒྱབ་ཙང་ཞིམ་པོ་བྱུང་། འོན་ཀྱང་ཤ་རྣམ་པ་ཚོ་བཱའི་བཱའི། མཐའ་མ་དེ་ནས་གསན་གཟིགས་གནང་མཁན་གྱི་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་འདུག་དེ་རིང་གི་ལེ་ཚན་འདི་དེ་མཇུག་བསྡུ་ཡས་ཡིན། ས་ག་ཟླ་བ་འདིའི་བར་དུ་ལ་དཀར་པོ་དགེ་བའི་ལས་མང་ཙམ་གནང་། ཨ་ནི་དཀར་ཟས་ལ་གང་མང་མང་རོལ་རོགས་གནང་ཟེར་འབོད་སྐུལ་ཞུ་ཡས་ཡིན། བྱས་ཙང་རྣམ་པ་ཚོས་གཟིམ་ཁང་ལ་ཞལ་ལག་སྤྲོ་པོ་འདྲ་མཆོད་ནས་བཞུགས་རོགས་གནང་། ཞུ་བདེ་ཅང་གོ།